11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་གི་སློབ་ཚན་དུ་དབུ་འཛུགས་ཞུ་ཡ་ཡིན། ད་ཚང་མས་མཁྱེན་གསལ་དང་ང་ཚོ་མཛད་རྣམ་རིམ་པ་ཞིག་འགྲོ་བཞིན་པ་རེད། མཛད་རྣམ་རིམ་པ་འགྲོ་བཞིན་པའི་ནང་ནས་ད་ལྟ་བར་དུ་ང་ཚོ་ལེའུ་གསུམ་འགྲོ་ཚར་བ་ཡིན་བསམ་བྱུང་། ད་དེ་རིང་གི་འགྲོ་ཡ་དེ་བཙན་གནོན་དང་བློ་ཕམ། དེ་རིང་གི་མཛད་རྣམ་གྱི་མཚན་བྱང་དེ་ལ་བཙན་གནོན་དང་བློ་ཕམ། བཙན་གནོན་ཟེར་ན་རྒྱ་ནག་གིས་བཙན་པོ་དབང་ཡོད་བཏང་ནས་ཐུབ་ཚོད་བཏང་ནས་བསད་ས་ལ་བསད། གཏུབ་ས་ལ་གཏུབ། ཅ་ལག་འཕྲོག་ས་ལ་འཕྲོག་མི་བསད་ས་ལ་བསད། འདྲ་མི་འདྲ་བྱས་ནས་བཙན་གནོན་ཞེ་པོ་བཏང་ཡོད་རེད། དབང་ཡོད་ཞེ་པོ་བཤད་ཡོད་རེད། དབང་ཡོད་བཤད་པ། དབང་ཡོད་བཤད་པ་ལ་བརྟེན་ནས་བློ་ཕམ་ཡོང་གི་ཡོད་རེད་བ། འོ་འདི་མཛད་རྣམ་ལེའུ་འདིའི་ནང་ལ། མཛད་རྣམ་ལེའུ་འདི་གི་མཚན་བྱང་ལ་བཙན་གནོན་དང་བློ་ཕམ་ཟེར་ལབ་རེད། ད་ཀ་པ་དེ་གཟིགས་ཨ། གོང་ས་མཆོག་ལོ་གཅིག་གི་རྗེས་བོད་དུ་ཕྱིར་ཕེབས་ཞོར་ལ་འཁྲུངས་ཡུལ་སྟག་འཚེར་ལ་ཙག་ཙིག་ཏུ་ཁྱུག་ཙམ་ཕེབས་སྐབས་སུ་འདུག་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ལོ་གཅིག་བཞུགས་པར། ལོ་གཅིག་བཞུགས་པའི་རྗེས་ལ་ཚུར་ལ་རྒྱ་ནག་ཚུར་ཕེབས་པའི་ཞོར་ལ་ག་ཕེབས་ཟེར་ན། སྐྱབས་མགོན་རིན་པོ་ཆེ་ཁོང་རང་གི་འཁྲུངས་ཡུལ་སྟག་འཚེར་ལུང་པ་ལ་ཁྱུག་ཙམ་ཕེབས་པ་རེད་ལབ་རེད། སྟག་འཚེར་ལུང་པར་སྐྱབས་མགོན་རིན་པོ་ཆེ་1939ལ་ཕེབས་པ་རེད་བ། དེ་ནི་54ཟེར་བའི་ལོ་མང་པོ་ཕྱིན་ཚར་བ་རེད་བ། སྟག་འཚེར་ཕེབས་པའི་སྐབས་ལ་མི་མང་ཚོ་ལ་ཕེབས་ནས། མི་མང་གིས་དངོས་སུ་འཇུ་མི་ནུས་ཀྱང་། རྒྱ་མི་གུང་ཁྲན་འོག་སྡུག་བསྔལ་གྱིས་མནར་བཞིན་པ་མཁྱེན་རྟོགས་གསལ་པོ་བྱུང་། ད་སྐྱབས་མགོན་རིན་པོ་ཆེ་འཁྲུངས་སའི་སྟག་འཚེར་ལུང་པའི་མི་མང་མཇལ་ཁ་ཞུས་པའི་སྐབས་ལ། མཇལ་བའི་སྐབས་སུ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པའི་སྐབས་སུ། ཁྱེད་རང་ཚོ་སྐྱིད་པོ་འདུག་ཟེར་བའི་སྐབས་ལ། སྐབས་དེ་དུས་ང་ལ་རྒྱ་ནག་གི་ངོས་ནས་ག་རེ་ལབ་ཡོད་རེད། ཀྱེ་ཏཱ་ལའི་བླ་མ་གིས་ཁྱེད་རང་ཚོ་ལ་སྐྱིད་པོ་འདུག་སྐྱིད་པོ་ཡོད་མེད་སྐད་ཆ་དྲིས་སོང་ན། གུང་ཁྲན་ཏང་གི་འོག་ལ་སྐྱིད་ཐག་ཆོད་ཡོད་ལབ་དགོས་རེད་ད་ལབ་བཞག་ཡོད་རེད། མ་ལབ་ན་འགྲིག་གི་མ་རེད་ད་ལབ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ག་རེ་ཟེར་ལབ་ན། སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཚོ་སྐྱིད་པོ་འདུག་ཟེར་བའི་སྐབས་ལ། ཁ་ནས་སྐྱིད་པོ་འདུག་གུང་ཁྲན་ཏང་གི་འོག་ལ་སྐྱིད་པོ་འདུག་ལབ་ཀྱི་འདུག་ཡིན་ན་མིག་ནས་མིག་ཆུ་དཔེ་མི་སྲིད། མིག་ཆུ་ཆད་མེད་བཏང་གི་འདུག་ལ། མིག་ཆུ་དཔེ་མི་སྲིད་མང་པོ་བཏང་གི་འདུག་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ག་རེ་བསྟན་གྱི་ཡོད་རེད། ག་རེ་བསྟན་སོང་ལབ་ན། སེམས་ནང་ནས་དཔེ་མི་སྲིད་ཀྱི་སྡུག་བསྔལ་དང་རྒྱ་ནག་གི་མནར་གཅོད་དང་ཧ་གོ་གི་ཡོད་རེད། ཡིན་ན་ཡང་ཁ་ནས་རྒྱ་མནར་གཅོད་བཏང་གི་འདུག་སྐྱིད་པོ་མི་ལབ་ཆོག་གི་ཡོད་མ་རེད་བ། ལབ་མ་ཆོག་པ་རྒྱ་ནག་གིས་བཟོས་བཞག་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་དངོས་གནས་བྱས་ན་ཁ་ཞེ་གཉིས་མེད་སྐྱིད་པོ་ཡོད་པ་ཡིན་ན། ཁ་ནས་ཀྱང་སྐྱིད་པོ་འདུག་ལབ་པ་ནང་བཞིན། ལབ་པ་དང་ཆབས་ཅིག་ཏུ་གདོང་པའི་རྣམ་འགྱུར་ཡང་ཡག་པོ་བསྟན། དགེ་བའི་རྣམ་འགྱུར་བསྟན་དགོས་ཡོད་རེད་བ། ཁ་ནས་གུང་ཁྲན་ཏང་གི་འོག་ལ་སྐྱིད་པོ་འདུག་ལབ་ཀྱི་ཡོད་རེད། ཡིན་ནའི་མིག་ནས་མིག་ཆུ་ཆད་མེད་བཏང་གི། རྒྱུ་མཚན་དེ་ལ་བརྟེན་ནས་འདུག་སྡུག་བསྔལ་གྱིས་མནར་བཞིན་པ་མཁྱེན་རྟོགས་བྱུང་། སྐྱབས་མགོན་རིན་པོ་ཆེ་སྡུག་བསྔལ་མནར་བཞིན་པ་དེ་སྐྱབས་མགོན་མཁྱེན་རྟོགས་བྱུང་བ་རེད་ཟེར་ལབ་པ་དེ་ཀ་དེ་བྱས། ད་ཁ་དེ་གཟིགས་ཨ། གོང་ས་མཆོག་བོད་ལ་ཕྱིར་ཕེབས་སྐབས་སུ། ད་སྔོན་མ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས་པའི་སྐབས་ལ། སྔ་བྱུང་རྒྱ་ནག་ཕེབས་པའི་སྐབས་ལ་ཁམས་ཀྱི་དགོན་པ་མང་པོ་ཅིག་ག་རེ་ཞུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་རྒྱ་ནག་ནས་ཚུར་ལ་ཕེབས་འོང་པའི་སྐབས་ལ། ང་ཚོ་ཁམས་ཀྱི་ཡུལ་ལ་ཁམས་ཀྱི་དགོན་པ་དང་མང་པོ་ཅིག་ཁམས་ཀྱི་ནང་ལ་དགོན་པ་མང་པོ་ཡོད། ཕེབས་རོགས་གནང་ཁམས་པ་མི་དེ་ཞུས་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ཞལ་བཞེས་གནང་ཡོད་རེད། འོ་དེ་ཟེར་བ་རེད། ད་གོང་ས་མཆོག་བོད་ཕྱིར་ཕེབས་སྐབས་སྔོན་ཁམས་ཀྱི་དགོན་པ་དང་ས་གནས་མང་དག་ཞིག་ཏུ་ཕེབས་རྒྱུའི་ཞལ་བཞེས་གནང་བ་བཞིན་དུ། སྔོན་མ་སྐྱབས་མགོན་རིན་པོ་ཆེ་ལ་གསོལ་བ་བཏབ་པ་ནང་བཞིན། རྒྱ་ནག་ནས་ལོག་ཡོང་བའི་ཞོར་ལ་ཁམས་ཀྱི་དགོན་པ་མང་པོ་ཅིག་ས་གནས་མང་པོ་ཅིག་ལ་ཕེབས་ཡག་གི་ཞལ་བཞེས་གནང་ཡོད་རེད། གནང་བ་ལྟར། གནང་བ་བཞིན་ས། ཁམས་ཀྱི་ཡུལ་མང་པོ་ཞིག་ཏུ་སྣུམ་འཁོར་གྱི་འགྲོ་ལམ་ཡོད་སར་དངོས་སུ་ཕེབས་པ་བྱུང་། ཁམས་ཀྱི་ཡུལ་མང་པོ་སྣུམ་འཁོར་ལམ་ཁ་བདེ་བོ་ཡོད་སར། ལམ་ཁ་དཔེ་མི་སྲིད་ཡོད་ས་མང་པོ་ཅིག་ལ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཕེབས་ཡོད་རེད་ཟེར། ད་ལམ་ཁ་དཔེ་མི་སྲིད་ཀྱི་སྡུག་ཅག་ལམ་ཁ་མེད་ས། སྣུམ་འཁོར་གྱི་ལམ་ཁ་ཡོད་པ་ཡིན་ན་ལམ་ཁ་ཁྱོན་ནས་ཡག་པོ་མེད་ས་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐུབ་པ་བྱས་ནས། དེ་མིན་འགྲོ་ལམ་བདེ་བོ་མེད་སར་ས་གོང་ས་མཆོག་གི་སྐུ་ཚབ་ཏུ་སུ་བཏང་བ་རེད། ཡོངས་འཛིན་སྐུ་གཞོན་ཁྲི་བྱང་རིན་པོ་ཆེ། ང་སྐུའི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ། ཡོངས་འཛིན་ཟེར་ན་ང་ཚོ་དགེ་རྒན་ཟེར་གྱི་ཡོད་རེད་བ། ང་ཚོ་གང་ཟག་ཕལ་བ་དེ་ཚོ་གི་དགེ་རྒན་ཟེར་བ། ད་བླ་མ་ཆེན་པོ་གི་ད་སློབ་སྟོན་གནང་མཁན་དང་། སློབ་སྟོན་གནང་མཁན་དེ་ཚོ་ལ་ག་རེ་ཟེར་ལབ་ན། སློབ་སྦྱོང་གནང་མཁན་དེ་ཚོ་ཡོངས་འཛིན་ཟེར་བ་རེད། ཡོངས་འཛིན་ཁྲི་བྱང་རིན་པོ་ཆེ། ད་ད་ལྟ་སྔོན་མ་སྐུ་གོང་མ་ཁྲི་བྱང་རིན་པོ་ཆེ་དང་གླིང་རིན་པོ་ཆེ་ཡོངས་འཛིན་གཉིས་ཡོད་རེད་བ། གཉིས་ཀ་སྐུ་ཞིང་ལ་ཕེབས་ཚར་བ་རེད། ཡང་སྲིད་འཁྲུངས་ཚར་བ་རེད་བ། ཡང་སྲིད་འཁྲུངས། ད་ལྟ་ང་ཚོ་དགའ་ལྡན་ལ་ཡོད་རེད་བ། གླིང་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ་ད་ལྟ་ང་ཚོ་གི་ལྷ་སྡུག་ཅག་དེ་རྐྱེན་བྱས་ན་ག་སྤྱིར་བཏང་ཡང་སྲིད་འཁྲུངས་ཡོད་རེད་དེ། ཡིན་ན་ཁྲི་བྱང་རིན་པོ་ཆེ་གི་ང་མ་ཟད་ཡང་སྲིད་དེ་ད་མདོ་འགྲོ་འཕྲོ་བརླག་ཟེར་དགོས་རེད། གང་ཅི་ཕ་གི་ད་ལྟ་འདི་གདོན་འདྲེ་བསྟེན་མཁན་དེ་དོལ་རྒྱལ་ཚོགས་པ་གི་ག་ས་རྐྱེན་བྱས་ན་གང་ཅི་ང་ཚོ་ད་ལྟ་ནང་བཞིན་ད་སྐུ་ཡོན་གསན་བཞེས་གནང་། ཡོངས་འཛིན་ཁྲི་བྱང་གླིང་རིན་པོ་ཆེ་ནང་བཞིན་དཔེ་མི་སྲིད་སློབ་སྦྱོང་གནང་ཡ་གོ་སྐབས་དང་གདན་ས་ཁག་ལ་བཞུགས་དེ་འདྲ་བྱས་ཀྱི་གོ་སྐབས་རག་ཡོད་མ་རེད་བ། འོ་དེ་ཟེར་བ་བྱས་ཙང་སྐབས་དེ་དུས་སྐུ་སྔོན་མ་ཟེར་བ་དང་སྐུ་གོང་མ་སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་སྐུ་གཞོན་པ་ཁྲི་བྱང་རིན་པོ་ཆེ་དང་གཅིག་བྱས། ཀརྨ་པ་རིན་པོ་ཆེ། ཀརྨ་པ་རིན་པོ་ཆེ། ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ། ད་ལྟ་སྐུ་ཕྲེང་17པ་རེད་བ། ཨོ་རྒྱན་འཕྲིན་ལས་སྐུ་ཕྲེང་17པ་རེད། སྐུ་ཕྲེང་16པ། རང་བྱུང་རིག་པའི་རྡོ་རྗེ་བ་ཀརྨ་སྐུ་ཕྲེང་16པ་གཅིག་བྱས། སྨིན་གླིང་གཅུང་སྤྲུལ་སྐུ། སྨིན་གླིང་ཆོས་དང་སྨིན་གླིང་སྤྲུལ་རྙིང་མའི་བླ་མ་བྱེད་ཀྱི་རེད། འོ་རྙིང་མའི་བླ་མ་རྩ་ཆེན་པོ་ཡིན་གྱི། སྨིན་གླིང་ གཅུང་སྤྲུལ་སྐུ་བཅས་ཕེབས། ད་སྐྱབས་མགོན་རིན་པོ་ཆེ་ཕེབས་ཐུབ་ས་ལ་སྐྱབས་དངོས་སུ་ཕེབས། ཕེབས་མ་ཐུབ་ས་ཆ་ལ་ལམ་ཁ་དཔེ་མི་སྡུག་ཅག་ཡོད་ས་དང་སྣུམ་འཁོར་གྱི་ལམ་མེད་ས་ལ་སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དང་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་དང་སྨིན་གླིང་ག་ས་སྨིན་གླིང་གཅུང་སྤྲུལ་སྐུ་རིན་པོ་ཆེ་བ་དེ་ཕེབས་པ་རེད་ལབ་པ་རེད། ད་ག་བ་དེ་གཟིགས་ཨ། དེ་སྐབས་གོང་ས་མཆོག་ག་ས་གོང་ས་མཆོག་གིས་བོད་རྒྱ་ཞི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕ་གི་རྒྱ་ནག་ལ་ཕེབས་པའི་སྐབས་དང་དེ་དུས་སྒང་ལ་ལབ་དེ། དེ་སྐབས་སུ་གོང་ས་མཆོག་རྒྱ་བོད་ཞི་འགྲིག་ཡོང་ཐབས་སླད་གསུང་མོལ་མང་དག་གནང་ཡང་ད་ཕ་གི་ནང་ལ་ཚུར་ལ་ཁམས་དང་དེ་འདྲ་ཕེབས་པའི་སྐབས་ལ་ཁམས་པ་དེ་འདྲ་ཐུག་པའི་སྐབས་ལ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གིས་བོད་རྒྱ་ག་ས་འདུག་བོད་རྒྱ་ཞི་འགྲིག་ཡོང་ཐབས་སླད་གསུང་མོལ་མང་དག་གནང་ཡང་བོད་མི་རྣམས་རྒྱ་ནག་གི་མནར་གཅོད་ལ་བཟོད་ཐབས་བྲལ་ཏེ་རོ། ཁམས་ཕྱོགས་ལ་ཕེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་བོད་རྒྱ་ཞི་འགྲིག་ཡོང་ཡག་གི་སྐད་ཆ་བཀའ་མོལ་བཀའ་སློབ་མང་པོ་གནང་བ་ཡིན་ཏེ། ཡིན་ན་ཡང་ལབ་པ་དེ་མང་དག་གནང་ཡང་བོད་མི་རྣམས་རྒྱ་ནག་གི་མནར་གཅོད་ལ་བཟོད་ཐབས་བྲལ་ནས་བཟོད་ཐབས་བྲལ་བཟོད་པ་དཔེ་མི་སྲིད་ད་བཟོད་མ་ཐུབ་པ་ཕྱིན་ད་བཟོད་པ་སྒོམ་བཟོད་སྒོམ་ནས་བཟོད་པ་སྒོམ་ཡས་བཟོད་པ་གི་མཐའ་རྫོགས་ནས་ད་ཁོ་ནས་བོད་རྒྱའི་བར་འཁོན་འཁྲུག་གི་བསམ་བློ་ཇེ་ཞན་ཇེ་སྡུག་ཏུ་གྱུར་པ་གཟིགས། ད་སྐྱབས་མགོན་རིན་པོ་ཆེ་འོ་དེ་མ་གི་ཁམས་ཕྱོགས་དེ་ཚོ་ཕེབས་པའི་སྐབས་ལ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་བོད་རྒྱ་ཞི་འགྲིག་ག་བ་ཕེབས་པ་ཡིན་ན་ཡང་རྒྱ་ནག་གི་དཔོན་རིགས་ཐུག་པ་ཡིན་ན་བོད་པའི་དཔོན་རིགས་ཐུག་པ་ཡིན་པ་ཡིན་བོད་མི་ཐུག་པ་ཡིན་པ་ཡིན་ན་ཡང་རྒྱ་ནག་དང་བོད་གཉིས་ཞི་འགྲིག་ཡོང་ཡག་གི་བཀའ་མོལ་མང་པོ་གནང་ཡིན་དུས་བོད་མི་ཚང་མ་རྒྱ་ནག་གི་ཐུབ་ཚོད་བཏང་ཡག་མང་དྲགས་ནས་འོ་བོད་ག་ས་འདི། རྒྱ་ནག་གི་མནར་གཅོད་བཏང་སྟངས་ལ་མང་དུ་བཟོད་པ་སྒོམ་ཡ་དྲག་དང་བཟོད་མ་ཐུབ་པ་བྱས་ནས་བཟོད་མ་ཐུབ་པ་བྱས་ནས་འདུག་རྒྱ་ག་ས་བོད་རྒྱའི་བར་ལ་འཁོན་འཁྲུག་སེམས་མ་འཆམ་པ་ཡོང་ཡ། མ་འཆམ་པ་ཡོང་མ་འཆམ་པའི་སེམས་དེ་གི་ཉིན་རེ་ཉིན་རེ་ཇེ་ཞན་ཇེ་སྡུག་ཏུ་ཉིན་རེ་ཉིན་སྡུག་ཏུ་སྡུག་ཏུ་འགྲོ་བ་དེ་སྐྱབས་མགོན་པས་གཟིགས་པ་རེད་ལབ་རེད། ད་ཆ་འདི་ཞུ་ད་ཀ་ཁ་ང་གཟིགས་ཨ་ང་། ཀ་ཁ་ང་། རྒྱ་མིས་བོད་ཀྱི་སློབ་ཕྲུག་མང་དག་ཅིག་ཀླད་པ་བསྒྱུར་བཅོས་ཐབས་ཤེས་སྣ་ཚོགས་བྱས་ཀྱང་ས་མཐར་གྲུབ་འབྲས་མ་སོན། ད་རྒྱ་ནག་ག་ས་རྒྱ་མི་ཚོས་ཐབས་ཤེས་ག་བྱས་ཡོད་རེད། བོད་ཀྱི་སློབ་ཕྲུག་བོད་ཀྱི་བུ་ཕྲུག་ཆུང་ཆུང་མང་པོ་སློབ་ཕྲུག་ད་མ་གཏོགས་སློབ་ཕྲུག་མང་པོ་ཅིག་ད་ཆུང་ཆུང་ས་ཡོད་ཀྱི་རེད། བོད་སློབ་ཕྲུག་མང་པོ་ཅིག་རྒྱ་ནག་ལ་ཁྲིད་ནས་རྒྱ་ནག་ཁྲིད་ཁར་ཀླད་པ་ལ་བསྒྱུར་བཅོས་བཏང་ནས་རྒྱ་ནག་གི་དམར་ཤོག་གི་ལྟ་བ་བླུག་ཡག་གི་ཆེད་དུ་རྒྱ་ནག་ལ་ཁྲིད་བྱས་ནས་ཐབས་ཤེས་མང་པོ་བྱས་རེད་དེ་ལབ་འདུག་བསྒྱུར་བཅོས་ཐབས་ཤེས་སྣ་ཚོགས་བྱས་དང་རྒྱ་ནག་གི་བོད་ཀྱི་བུ་ཕྲུག་མང་པོ་ཅིག་ལ་རྒྱ་ནག་དམར་པོ་གི་ལྟ་བ་གི་སློབ་སྦྱོང་སྤྲད་ནས་ཀླད་པ་ལ་བསྒྱུར་བཅོས་བཏང་ཡག་གི་ཐབས་ཤེས་དམར་པོ་གི་ག་ས་དམར་པོ་ལྟ་བ་ལ་སླེབས་ཡག་དང་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་དགའ་མོས་མེད་པ་ཆགས་ཡག་གི་ཐབས་ཤེས་མང་པོ་བྱས་རེད་དེ་ལབ་རེད། བྱས་ཀྱང་མཐར་གྲུབ་འབྲས་མ་སོན་པ་དང་གྲུབ་འབྲས་ཁྱོན་སོན་ཡོད་མ་རེད། དཔེ་ར་སློབ་ཕྲུག་བུ་ཕྲུག་དེ་ཚོ་དཔེ་ར་བ་བྱས་ཙང་རྒྱ་ནག་དམར་ཤོག་གི་ལྟ་བ་ག་ཚོད་སྤྲད་པ་ཡིན་ན་དམར་ཤོག་གི་ལྟ་བ་ལ་དགའ་མོས་མ་བྱས་པ་དང་ཆབས་ཅིག་ཏུ་སློབ་སྦྱོང་མ་སོང་ན་ཅིག་རྒྱ་མི་གིས་སློབ་སྦྱོང་སྤྲད་པ་ནང་བཞིན་ཁྱོན་ནས་ཡང་མ་བྱས་པར་བརྟེན་ནས་རྒྱ་མི་གིས་བོད་ཀྱི་བོད་པའི་སློབ་ཕྲུག་ཚང་མ་གི་ཀླད་པ་ལ་བསྒྱུར་བཅོས་བཏང་ཐུབ་ཡོད་མ་རེད་ལབ་རེད། གྲུབ་འབྲས་མ་ཐོན་གྲུབ་འབྲས་ཐོན་ཡོད་མ་རེད། བརྟེན་ས་རང་ཡུལ་དུ་ཕྱིར་ལོག་བྱས། ད་བུ་ཕྲུག་ཚང་མ་ག་ད་ཁོ་རང་ཚོ་ལོག་མདོར་བསྡུ་བས་ན་མཐའ་མ་མཐའ་མ་རྒྱ་ནག་གི་འུ་ཐུག་ནས་གང་བྱས་ཁོང་ཚོ་ཀླད་པ་ལ་བསྒྱུར་བཅོས་བཏང་མ་ཐུབ་པར་བརྟེན་ནས་མཐའ་མ་མཐའ་མ་བོད་ཀྱི་ཕྲུ་གུ་ཚང་མ་སོ་སོ་ཡུལ་ལ་ལོག་ཕྱིན་པ་རེད་ལ། ཕྱིར་ལོག་བྱས་ཟེར་དོ། དེ་དག་ལས་ལན་ད་ཁོང་ཚོས་ཐབས་ཤེས་བྱེད་མ་བྱེད་ཐབས་ཤེས་མ་ཐོན་པ་བྱས་ནས་བསྒྱུར་བཅོས་བཏང་ཐུབ་ཀྱི་ཡོད་མ་རེད་བ། བསྒྱུར་བཅོས་བཏང་མ་ཐུབ་པ་དེ་ནི་ཁོང་ཚོ་ལ་དཔེ་སྡུག་པོ་བཏང་ཡ་ཟ་ཡག་དང་མ་བཏུང་ཡག་མ་སྤྲད་མདོར་བསྡུ་བ་ནི་དཔེ་མི་སྲིད་ཀྱི་སྡུག་པོ་ཞེ་པོ་བཏང་བ་དེ་ནི་བྱས་ཙང་མཐའ་མ་མཐའ་མ་ད་ཁོང་ཚོ་རྒྱ་ནག་ག་རེ་བསམ་པ་རེད། དེ་བོད་པའི་སློབ་ཕྲུག་ཚང་མ་ཅིག་བསྒྱུར་བཅོས་བཏང་ཐུབ་ཡ་མི་འདུག་ཟེར་ད་ཁོ་རང་ནང་ལ་ལོག་ཤག་རེད་ལབ་རེད། དེ་དག་ལས་འགའ་ཤས། ལྷ་སར་རྒྱ་མི་བཙན་འོག་ལ་ངོ་རྒོལ་སྐབས་རང་སྲོག་དོར་བ་དང་ད་དེ་ཁ་ཤས་དེ་ནང་ལ་ཕ་གི་རྒྱ་ནག་ལ་རྒྱ་ནག་གི་སློབ་སྦྱོང་བྱེད་ཁྲིད་པ་རེད་བ། བསྒྱུར་བཅོས་བཏང་ཐུབ་ཡོད་མ་རེད་བ། བོད་ཀྱི་རྒྱལ་ས་ལྷ་ས་ལ་ལོག་པའི་རྗེས་ལ་འགའ་ཤས་ལྷ་ས་ལ་ད་ལྷ་ས་ལ་ད་བོད་རང་བཙན་གཙང་མ་ཡིན་ཟེར་ངོ་ལོག་མང་པོ་བྱུང་བ་རེད། ལྷ་ས་ལ་རྒྱ་མི་གི་བཙན་གནོན་ལ་ངོ་རྒོལ་མང་པོ་བྱུང་བ་རེད་བ། ངོ་རྒོལ་སྐབས་ལ་སྐབས་དེ་དུས་སྒང་ལ་རང་སྲོག་དོར་མཁན་ཡང་བྱུང་བ་རེད་ལབ་རེད། རང་ལོ་20སྐོར་གྱི་གཞོན་སྐྱེས་བློ་གསར་སྙིང་སྟོབས་ཅན་འགའ་ཤས་རྒྱ་གར་བཙན་བྱོལ་དུ་ཡང་འབྱོར་ཡོད། ད་རང་ལོ་20སོན་པའི་གི་གཞོན་སྐྱེས་དཔེ་མི་སྲིད་ཀྱི་བློ་གསར་དཔེ་མི་སྲིད་ཀྱི་བློ་ཁོག་ཅན་སྙིང་སྟོབས་ཅན་ཁ་ཤས་རྒྱ་གར་ནང་ལ་ཡང་འབྱོར་ཡོད་རེད་ལབ་རེད། ད་དེ་གཞུག་འདི་ལ་འདི་ཟེར་བ་གང་ཅི་འདི་དེ་ཟེར་བ་ཅག་དེ་ཟེར་བ། རྒྱ་ནག་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས་པའི་སྐབས་ལ་ལབ་པ་རེད། རྒྱ་ནག་ཏུ་ཡོད་པའི་ལྷ་ཁང་དང་དགོན་པ་གཉིས་ལོ་རྒྱུས་ཐོག་སྙན་གྲགས་ཡོད་པ་རྣམས་ཁང་སྟོང་གོག་པོ་ཤ་སྟག་ཏུ་གྱུར་པ་གཟིགས། སྐྱབས་མགོན་རྒྱ་ནག་ལ་ཕེབས་པའི་སྐབས་ལ་རྒྱ་ནག་དཔེ་མི་སྲིད་ཀྱི་ནང་ཆོས་དར་པོ་ཡོད་རེད་བ། རྒྱ་ནག་ཏུ་ཡོད་པའི་གི་ལྷ་ཁང་དང་དགོན་པ་ལོ་རྒྱུས་ཐོག་ལ་དཔེ་མི་སྲིད་ཀྱི་སྙན་གྲགས་ཡོད་མཁན་ཐམས་ཅད་ཁང་དེ་ན་སློབ་སྦྱོང་བྱེད་མཁན་མེད། ཁང་སྟོང་གོག་པོ། ཁང་པ་སྟོང་པ། ཁང་པ་སྟོང་པ་ཡིན་པའི་གང་ཞིག་ལ་དེ་ལ་བདག་པོ་རྒྱག་མཁན་མེད། དཔེ་མི་སྲིད་ཀྱི་དེ་འདྲའི་གཟིགས་པ་ཤ་སྟག་དེ་འདྲའི་ཆགས་པ་ཤ་སྟག་མང་པོ་གཟིགས་པ་རེད་ལབ་རེད། ད་དེ་གཞུག་དེ་ལ་ག་ས་ག་ང་ཆ་དེ་གཟིགས་ཨ། གོང་ས་མཆོག་རྒྱ་ནག་ཏུ་གོང་ས་མཆོག་རྒྱ་ནག་ནས་ཕྱིར་ཕེབས་ཏེ་འདུག་གོང་ས་མཆོག་རྒྱ་ནག་ནས་ཕྱིར་ཕེབས་པའི་རྗེས་ལ། ད་རྒྱ་ནག་ལ་ཕེབས་འོང་གོ་ད་54ལ་ཕེབས་ད་25ལོ་ཡིན་གྱི་ད་ཕྱིར་ཕེབས་ཏེ་ནོར་གླིང་དུ་ཞབས་སོར་འཁོད། ད་ནོར་བུ་གླིང་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ནས་ཕྱིར་ཕེབས་པའི་སྒང་ལ་ཐོག་མ་དེ་ནོར་བུ་གླིང་ག་ལ་སྐྱབས་མགོན་རིན་ཁོང་རང་གི་བཞུགས་ཡུལ་ལོ་དབྱར་ཁའི་བཞུགས་ས་ནོར་བུ་གླིང་ག་ལ་ཞབས་སོར་འཁོད་སྐབས་ས། ཐུགས་ལ་སྤྲོ་སྣང་ཆེན་པོ་བྱུང་ཟེར། ཐུགས་དཔེ་མི་སེམས་ཐུགས་ནང་ལ་དཔེ་མི་སྤྲོ་སྣང་ཟེར་ན་ང་མ་ཞེ་ས་མ་ཡོང་དགའ་པོ་བྱུང་བ་རེད་ལབ། ག་རེ་ཡིན་ཟེར་ལབ་འདི། ཀར་དགའ་པོ་ལོང་དགོས་རྒྱུ་པའི་ཆེད་ཐུགས་ལ་སྤྲོ་སྣང་ཡོང་དགོས་རྒྱུ་མཚན་གང་ཟེར་ལབ་ན་ཕྱི་ག་ཟེར་ལྕགས་རིའི་ཕྱི་ལོགས་ལ་ག་ཟེར། ཕྱི་ལོགས་དེ་ཉེ་སྐོར་དུ་ས་རྒྱ་མི་དམག་མི་ཡོད་ཀྱང་ད་ལྕགས་རིའི་ཕྱི་ལོགས་ལ་རྒྱ་མི་མང་པོ་བསྐོར་ཏེ་ཡོད་རེད་དེ་ཡོད་ཀྱང་ནང་དུ་དབེན་ཞིང་ཟེར་ནང་དུ་དབེན་ཞིང་ཟེར་དབེན་པོ་ཟེར་དུས་གང་ལ་སུ་གཅིག་སྐད་ཅོར་མེད་མཁན་ཁུ་སིམ་པོ་དབེན་པོ་ཟེར་ཁུ་སིམ་པོ་དབེན་ཞིང་ཉམས་དགའ་བ་དཔེ་མི་སྐྱིད་པོ་ཉམས་དགའ་བའི་ཆོས་སྤྱོད་རྣམས་ཟེར་ཆོས་ཀྱི་བྱ་བ་རྣམས་ཆོས་ཕྱོགས་ཀྱི་བྱ་བ་མང་པོ་ཆོས་ཕྱོགས་ཀྱི་དཔེ་མི་སྲིད་ཀྱི་བྱ་བ་བྱས་མང་པོ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ལ་ཆོས་དང་མཐུན་པའི་གི་ཕྱག་ལས་གནང་དགོས་མང་པོ་ཡོད་རེད་བ། ཞལ་འདོན་སྐྱོར་ཡ་དང་སྨོན་ལམ་སྐྱོར་ཡ་དང་དེ་ནས་ཕྱག་ལས་རྣམས་འོ་སྔར་བཞིན་མུ་མཐུད་ནས་གནང་བ་ལ་བར་ཆད་མ་བྱུང་། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ག་ཕེབས་པའི་སྐབས་ལ་ཐུགས་སྤྲོ་བོ་ཡོང་དགོས་རྒྱུ་མཚན་ག་རེ་ཕྱི་ནང་ལ་ད་རྒྱ་ནག་གི་དམག་མི་མཐའ་བསྐོར་ཏེ་ཡོད་རེད་དེ་ནང་ལ་སུ་གཅིག་གིས་ང་མ་སོང་གནོད་པ་སྐྱེལ་མཁན་མེད་པ་བརྟེན་ནས་ཆོས་བྱས་ལ་སོགས་པ་དང་སྔར་ནང་བཞིན་གང་ཅི་མུ་མཐུད་ནས་ཁུ་སིམ་པོ་ངང་ནས་བྱེད་ཡག་གི་གོ་སྐབས་རག་སོང་ཟེར་དགོས། ད་དེ་ཞུ་ལ་བྱ་དེ་གཟིགས་ཨ། ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ལ་རྟེན་འབྲེལ་ད་ཁ་སང་གང་མཛད་རྣམ་སྒང་དུ་ཕྱིན་པ་ཡིན་པ་སྐྱབས་མགོན་རྒྱ་ནག་ལ་ཕེབས་པའི་གི་རྒྱུ་མཚན་གཅིག་ཡག་པོ་ཅིག་ག་ཟེར་ལབ་ཡིན་ན་སྤྱིར་བཏང་རྒྱ་ནག་གིས་བོད་ཀྱི་རྒྱལ་ས་ལྷ་ས་ནས་དམག་སྲིད་ལྷན་ཚོགས་ཟེར་དམག་སྲིད་ལྷན་ཚོགས་ཟེར་བཙུགས་ཡག་དེའི་བཙུགས་པ་གང་ཞིག་ལ་དེའི་ལྟ་རྟོག་དང་རྒྱ་ནག་ཁོ་རང་གི་རྒྱ་ནག་པེ་ཅིང་གི་ཐད་ཀར་ལྟ་རྟོག་ལ་བཙུགས་ཡག་བྱས་པ་དམག་སྲིད་ལྷན་ཚོགས་བཙུགས་ཡག་བྱས་པ་རེད་ལ། སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས་པ་ནས་ཡར་མར་སྐད་ཆ་ཡར་མར་མའོ་ཙེ་ཏུང་མཉམ་དུ་ལ་སྐད་ཆ་བཤད་ནས་མའོ་ཙེ་ཏུང་གིས་དམག་སྲིད་ལྷན་ཚོགས་བཙུགས་མི་དགོས་ཆེད་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་བཙུགས་ཡག་བྱས་པ་ཡིན་པ། དེ་ན་མི་51ཡོད་བ། མི་51ནང་ནས་མི་ལྔ་མ་གཏོགས་ཚང་མ་བོད་པ་ཡིན་པ་ལ་བརྟེན་སྐྱབས་མགོན་རེ་བ་ཆེན་པོ་གནང་ཡོད་བ། འོ་དེ་སྐོར་བཤད་དགོས་འདི། བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ལ་རྟེན་འབྲེལ་ཞུ་མཁན་ཚོགས་མི་ཚོགས་ག་ས་ཞུ་མཁན་ཚོགས་པའི་འགོ་འཛིན་འགོ་དེ་ཆད་ཡོད་རེད། ཁྱེད་རང་ཚོ་བོད་ནང་ལ་འཛིན་དེ་འགོ་འཛིན་འགོ་དེ་ཆད་ཨའོ་གང་འགོ་ཆད་ཡོད་རེད། ཁྱེད་ཚོ་དེ་ནང་ལ་འགོ་འཛིན་དུ་ས་དམག་དཔོན་ཞིག་བཏང་བར་དང་ཆབས་ཅིག་ས་གོང་ས་མཆོག་གིས་སྣེ་ལེན་ཞུས་པར་བརྟེན་ཁོ་དགའ་བོ་བྱུང་འདུག་ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཀྱིས་རྟེན་འབྲེལ་ཞུ་ཡག་གི་ཆེད་དུ་མཛད་སྒོ་སོགས་དེ་ད་ལྟ་དངོས་སུ་འགོ་དབུ་འཛུགས་གནང་དགོས་ཀྱི་ཡོད་རེད་བ། འགོ་འཛུགས་གནང་དགོས་དེ་གི་འགོ་འཛིན་ལ་རྒྱ་ནག་གི་དམག་དཔོན་ཞིག་བཏང་བ་རེད་ལ། དམག་དཔོན་བཏང་བ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་རྒྱ་ནག་གི་དམག་དཔོན་ལ་ཕེབས་བསུ་ཞུས་པ་ལ་བརྟེན་ནས་རྒྱ་ནག་གི་དམག་དཔོན་དེ་དགའ་བོ་བྱུང་བ་རེད་ལབ་རེད། དེའི་རྟེན་འབྲེལ་མཛད་སྒོ་ནི་ས་དེའི་རྟེན་འབྲེལ་མཛད་སྒོ་ག་ས་རྒྱ་འདི་བོད་ག་ས་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཀྱིས་གསར་དུ་བཙུགས་ནས་རྟེན་འབྲེལ་མཛད་སྒོ་ཞིག་རོ། རྟེན་འབྲེལ་མཛད་སྒོ་དེ་1951ཟླ་བ་4པའི་ནང་བྱས་ཤིང་དུ། 1956ཟླ་བ་4པའི་ནང་ལ་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་དབུ་བརྙེས་པའི་འགོ་ཚུགས་པའི་གི་རྟེན་འབྲེལ་མཛད་སྒོ་དེ་བྱས་ཡོད་རེད་ལབ་རེད། བྱས་ཤིང་སྐབས་དེར་གོང་ས་མཆོག་ཀྱང་ཕེབས། དེ་རྟེན་འབྲེལ་མཛད་སྒོ་ལ་གོང་ས་མཆོག་ཀྱང་ཕེབས་ཡོད་ཡིན་པ། ཁ་སང་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཀྱི་ཚོགས་གཙོ་དེ་སྐྱབས་མགོན་རིན་པོ་ཆེ་བྱས། སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་བྱས། དེ་ནས་ཚོགས་གཞོན་དེ་ལ་རྒྱ་ནག་དམག་དཔོན་ཅིག་བྱས། དྲུང་ཡིག་ལ་ང་ཕོད་ངག་དབང་འཇིགས་མེད་ཡིན་པ། ཨོ་སྐྱབས་མགོན་རིན་ཕེབས་པ་རེད་ལབ་རེད་དོ། གོང་ས་མཆོག་ཀྱང་ཕེབས་ཡོད། ལྷན་ཚོགས་དེར་འཐུས་མི་མི་20། བོད་མི་ག་ས་མི་ལྷན་ཚོགས་དེར་འཐུས་མི་20བོད་མི་ཡིན་ཀྱང་། ད་ལྟ་ལྷན་ཚོགས་དངོས་སུ་ཚུགས་པའི་སྐབས་ལ་མི་20བོད་མི་ཡིན་ཀྱང་། དེ་དག་རྒྱ་མི་གང་བརྗོད་པ་ས་རྒྱ་མི་གང་བཤད་པ་བོད་མི་གང་བཤད་པ་དང་ག་ས་གང་བརྗོད་མེད་འགལ་མེད་བྱེད་དགོས་བྱུང་བས་གྲུབ་འབྲས་གང་ཡང་མ་བྱུང་། བོད་རང་ལྷན་ཚོགས་ལ་ད་ཐ་མ་མདོར་བསྡུས་ན་གོང་དུ་བཤད་པ་ནང་བཞིན་སྤྱིར་བཏང་བོད་མི་20ཙམ་ཡོད་རེད་དེ་20ཡོད་པ་ཡིན་པ་ཡིན་ན་ཡང་ད་དེ་20དེ་ག་ས་འོག་མང་ཆེ་20དེ་ག་ས་ལ་ཡོད་ན་51ནས་20མང་ཆེ་བ་ག་ས་མདོ་སྨད་ཕྱོགས་ལ་མ་མདོ་སྨད་ཕྱོགས་ལ་ཁམས་ཕྱོགས་ལ་རེད། ད་སྤྱིར་བཏང་51ཡོད་བ་51ནང་ནས་ག་ས་ལ་ཡོད་ན་20དེ་མདོ་སྨད་ཕྱོགས་ལ་རེད་མང་ཆེ། མདོ་སྨད་ས་དང་པོ་དང་སྐྱབས་མགོན་རིན་པོ་ཆེ་མ་གི་མ་ད་འདི་ང་ཚོ་བོད་ཀྱི་རྒྱལ་ཁབ་རྒྱ་ནག་གི་བཙན་འཛུལ་བྱེད་ས་གི་མདོ་སྟོད་སྨད་གཉིས་ནས་བཙན་འཛུལ་བྱས་པ་ཡིན་པ། མདོ་སྟོད་སྨད་བཙན་འཛུལ་འོ་མདོ་སྟོད་དང་མདོ་སྨད་ཕྱོགས་ནས་བཙན་འཛུལ་འོ་དེ་མདོར་བསྡུ་བ་ཡིན་ན་དེ་མི་50ནང་ནས་མི་20ཐམ་པ་དེ་མང་ཆེ་བ་འོག་ཏུ་མདོ་སྨད་ཕྱོགས་ནས་རེད་ལབ་རེད། བྱས་ཙང་དེ་མི་20དེ་དམིགས་བསལ་གྱི་དེ་ད་ལྷག་མ་ག་ཚོད་འདུག 20ནས་51ནས་ལྔ་དེ་རྒྱ་མི་ཡིན་པ། ལྔ་དེ་ཡིན་པས་མང་ཆེ་འདྲ་བོ་ཅིག་འདི་ཡིན་པ་ག་ས་བོད་མི་རེད་བ། 50ནང་ནས་ལྔ་མ་གཏོགས་ག་ས་ལ་མང་ཆེ་བོད་མི་ཡིན་པ། བོད་མི་ནང་ནས་ཀྱང་བོད་མི་20དེ་ག་བར་ལ་ཟེར་ན་འོ་མདོ་སྨད་ཕྱོགས་ནས་རེད། སྨད་ཕྱོགས་ནས་ད་རྒྱ་ནག་གི་དཔེ་མི་སྲིད་ཕུ་ཤུ་རྒྱང་ཤེས་ཡོད་རེད་བ། ཁྱེད་རང་ཚོ་རྩ་བ་ཉིད་ང་ཚོ་ཁྱེད་རང་ཚོ་སྐུ་ཚ་བོད་མི་ཡིན་པ་གང་ཤེས། ཁྱེད་ཚོ་མདོ་སྟོད་སྨད་ནས་ཡིན་པ་སོགས་དེ་རྒྱུ་མཚན་དེ་མང་པོ་བཤད་ཤེས། འོ་དེ་ལ་བརྟེན་ནས་བོད་མི་20དེ་ཚོ་ཡང་དམིགས་བསལ་གྱི་བོད་མི་ག་ས། 51གི་ནང་ནས་ཀྱང་ལྔ་དེ་རྒྱན་མེད། དེ་མིན་པའི་ལྷག་མ་དེའི་ནང་ནས་ཀྱང་20དེ་མདོ་སྨད་ག་ས་མདོ་སྨད་ཕྱོགས་ནས་ཡིན་པར་བརྟེན་ནས་བྱས་ཙང་རྒྱ་མི་གང་ལབ་པ་ནང་བཞིན་ཁོང་ཚོ་ལབ་དགོས་བྱུང་བར་བརྟེན་ནས་གྲུབ་འབྲས་ཐོན་ཡོད་མ་རེད་ལབ་རེད། ལྷ་སའི་མི་མང་ཚོས་ད་ལྷ་སའི་མི་ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ས་བཙུགས་འགྲོ་བ་སྐབས་དེ་དུས་དེ་ལ་བོད་མི་བོད་ཀྱི་རྒྱལ་ས་ལྷ་སའི་གི་མི་མང་ཚོ་གི་ངོས་ལེན་ཡོད་ས་ངོས་ལེན་བྱས་ཡོད་མ་རེད་ལབ་རེད། ད་ངོ་རྒོལ་འདི་ད་གང་དུ་ལབ་སོང་ག་ལྷ་སའི་ཟིང་འཁྲུག་སྐབས་ཕར་ལྷ་སའི་གི་འདི་ག་ས་འདི་རྒྱ་ནག་ལ་ངོ་རྒོལ་སྐབས་ལ་ག་ད་འདི་ཕ་གི་རྒྱ་ནག་ནས་སློབ་སྦྱོང་ཀླད་པ་འགྱུར་བཅོས་བཏང་ཆེད་སློབ་སྦྱོང་བྱེད་སློབ་སྦྱོང་སྤྲད་སློབ་སྦྱོང་སྤྲད་ནས་འོ་དེ་འགྱུར་བཅོས་བཏང་མ་ཐུབ་པའི་ཁ་ཤས་ཀ་ལྷ་སའི་གི་ངོ་རྒོལ་ནང་ཡོད་ད་འདི་ཤེས་དགོས་འདི། ལྷ་སའི་མི་མང་ཚོས་བོད་རང་སྐྱོང་ལྗོངས་གསར་འཛུགས་བྱེད་པར་དགའ་མོས་མ་བྱུང་། ད་ལྷ་སའི་མི་མང་ཚོ་གིས་བོད་རང་སྐྱོང་ལྗོངས་གསར་འཛུགས་བྱེད་པ་དེ་དགའ་པོ་བྱུང་ཡོད་མ་རེད། མ་བྱུང་བས་བོད་རང་སྐྱོང་ལྗོངས་ལ་ངོས་ལེན་མེད་པའི་གྲོས་ཆོད་ཡི་གེ་རྒྱ་མི་འགོ་ཁྲིད་ཚོར་སྤྲད་པའི་མདོ་སྟེ། ད་བོད་རང་སྐྱོང་ལྗོངས་ལ་ངོས་ལེན་མེད་ཟེར། ང་ཚོ་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ཡི་གེ་གཅིག་ག་ས་རྒྱ་ནག་དགོས་ང་ཚོ་དགོས་ཡ་མེད་ཟེར། བོད་རང་སྐྱོང་ང་ཚོ་བོད་གཞུང་ཡོད་ཟེར། ང་ཚོ་སྔོན་མ་ནས་ང་གཞུང་ཡོད་ཟེར། བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཟེར་ང་ཚོར་དགོས་ཡ་མེད་ཟེར་བ་དེ་རང་སྐྱོང་ངོས་ལེན་མེད་པའི་གི་གྲོས་ཆོད་ཡི་གེ་བཞག་ནས་རྒྱ་ནག་གི་འགོ་ཁྲིད་ཚོ་ལ་སྤྲད་པ་རེད་ལབ་རེད། སྤྲད་པའི་ནང་དེ་ནང་ལ་ག་རེ་ཡོད་ཟེར་ན་སྤྲད་པའི་ནང་དོན་བོད་ནི་ད་དེ་ནང་གི་ཡི་གེ་ག་རེ་འཁོད་ཡོད་དེ་ནང་ལ་རྒྱ་ནག་གི་ཡི་གེ་ནང་རྒྱ་ནག་སྤྲད་ཡི་གེ་ནང་ག་རེ་འཁོད་ཡོད། བོད་ནི་སྔར་ནས་རང་སྔར་ནས་ག་ས་སྔར་ནས་རང་གི་ཆབ་སྲིད་རང་ག་ས་རང་གི་ཆབ་སྲིད་སྐྱོང་ཚུལ་ཞིག་ཡོད་པ་དང་། བོད་ལ་སྔར་བོད་ཕ་མེས་པོའི་སྐབས་ནས་སྔར་ནས་རང་གི་ཆབ་སྲིད་སྐྱོང་ཚུལ་ཞིག་ཡོད་རེད་ཟེར་ལ། ད་གསར་པ་ཅིག་དགོས་ཀྱི་མེད་ལབ་སྟེ་བོད་འདི་དོ་སྐྱོང་ཚུལ་ཞིག་ཡོད་པར་བརྟེན་ས། མི་མང་གི་འདོད་བློ་དང་མི་འཚམ་པའི་གྲ་སྒྲིག་ལྷན་ཚོགས་དགོས་དོན་ག་ལྷན་ཚོགས་དགོས་གནད་མེད་པའི་ཕྱིར་བསྡུ་བྱེད་དགོས་ཟེར། ད་མི་མང་གི་མི་མང་སུས་ཀྱང་འདོད་པ་མེད་པའི་གི་ང་རང་ཚོ་ལ་སྔོན་མ་ནས་བོད་གཞུང་ཡོད། དེ་ལ་ཆབ་སྲིད་སྐྱོང་ཚུལ་ཡོད། ད་དེ་མིན་པའི་གི་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་ཟེར་གསར་པ་ང་ཚོ་དགོས་ཡ་མི་འདུག་དོ་མི་དེ་མི་མང་གི་བློ་དང་འཚམ་གི་མི་འདུག་གྲ་སྒྲིག་ལྷན་ཚོགས་དགོས་གནད་དགོས་ཡག་གི་གནད་འགག་མི་འདུག་མེད་པས་ཕྱིར་བསྡུ་བྱེད་དགོས་ཟེར། ཕྱིར་བསྡུ་བྱས་ན་ང་ཚོ་ངོས་ལེན་མེད་ཟེར་ཕྱིར་བསྡུ་བྱེད་སྒོ་རྒྱབ་དགོས་ལ་སྒོ་རྒྱབ་དགོས། དགོས་པ་དེ་རྗེས་སུ་ལྷ་སར་ད་འོ་དེ་ཚོ་དེ་འདྲའི་ཡར་ཞུ་རྒྱ་ནག་ལ་ཡར་སྙན་ཞུ་བཏང་ཡོད་རེད་བ། དེ་རྗེས་ལྷ་ས་སྨོན་ལམ་ག་སྲིད་དོན་གྱི་བོད་ཟླ་དང་པོ་བྱུང་། ད་སྐབས་དེ་དུས་སྒང་ལ་ལྷ་ས་སྨོན་ལམ་ཚོགས་པའི་སྒང་ལ་བོད་ཟླ་དང་པོའི་ཚེས་1ནས་ཚེས་15ལྷ་ས་སྨོན་ལམ་ཚོགས་ཀྱི་ཡོད། དེ་སྐབས་དེ་དུས་སྒང་ལ་ད་ཕ་གི་ནང་ལ་རྒྱ་ནག་ལ་ཕ་གི་ང་ཚོ་ལྷ་ས་ལ་ལྷ་ས་ག་ས་འདི། ལྷ་ས་མི་མང་ཚོ་གིས་འདི་ཕུལ་ཡོད་རེད་བ། བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་དགོས་ཡ་མི་འདུག་ང་ཚོ་ང་རང་ཚོ་གཞུང་ཡོད་ཟེར་བ་དེ་འདི་ཡར་ལ་སྙན་ཞུ་བཏང་རོགས། རྒྱ་ནག་གིས་བཏང་རོགས་བྱས་ཙང་བོད་རང་སྐྱོང་གྲ་སྒྲིག་ལྷན་ཚོགས་སྒོ་རྒྱབ་དགོས་རེད་ཟེར་བ་དེ་འདི་གནས་ཚུལ་བཤད་པ་རེད་བ། འོ་དེ་ལྟ་བུ་དེ་གནས་ཚུལ་དེ་ག་རེ་ཟེར་སྨོན་ལམ་སྐབས་ལ་སྲིད་དོན་ཆགས་པ་དང་ཆབ་སྲིད་ལ་ཆགས་ཕྱིན་པ་རེད། སྲིད་དོན་གྱི་བོད་ཟླ་སྲིད་དོན་བོད་ཟླ་བོད་རང་བཙན་གཙང་མ་ཡིན། རྒྱ་ནག་ག་ཚོད་ང་ཚོ་བོད་ནང་བསྡད་དགོས་མེད། བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་དགོས་ཡ་མེད་ཟེར་བ་དེ་འདི་བོད་ཟླ་ཐེངས་དང་པོ་བྱུང་ནས་ལྷ་སའི་གྲོང་ཁྱེར་ནང་ཁུལ་གང་སར་སྦྱར་ཡིག་ད་སྦྱར་ཡིག་ཆགས་འདི་སྦྱར་ཡིག་མང་པོ་ཐོགས་ཡོད། སྦྱར་ཡིག་མང་པོ་ཐོན་ཡོད་པ། དེ་དག་གི་ད་སྦྱར་ཡིག་མང་པོ་བཞག་ཡོད་རེད་ཟེར། མ་དགའ་བ་དེ་ག་པར་བྱུང་རེད། ཕ་གི་རྒྱ་ནག་བོད་ལ་སླེབས། བོད་ལ་སླེབས་པ་དང་ཆབས་ཅིག་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཚོགས་བཙུགས་ཀྱི་ཡིན་ཟེར་གནས་ཚུལ་གོ་བ་དང་བོད་མི་ཚང་མ་དེ་ལ་འདོད་པ་མེད་པ་བྱས་ནས་རྒྱ་ནག་སྙན་ཞུ་ཕུལ། སྙན་ཞུ་ཕུལ་བ་དང་ཆབས་ཅིག་ཏུ་ག་རེ་བྱས་རེད། ལྷ་ས་སྨོན་ལམ་ཚོགས་པའི་སྐབས་ལ་མི་མང་པོ་ཞིག་ཚོགས། ལྷ་ས་སྨོན་ལམ་སྐབས་ལ་མི་དཔེ་མི་སྲིད་མང་པོ་ཚོགས་བསྡད་ཡོད་རེད། འོ་དེ་སྐབས་ལ་ག་རེ་བྱས་པ་ཡིན་ན་ག་ས་ག་ལ་སྦྱར་ཡིག་ཆགས་ནས་སྦྱར་ཡིག་ནང་ག་རེ་ཡོད་རེད། བོད་མི་ག་ས་འདི་རྒྱ་མི་ཕྱིར་ལོག་བྱེད་དགོས་སོ། བོད་མི་ཕྱིར་ལོག་བྱེད་དགོས། དེ་ལྟར་བོད་མི་ད་བོད་མི་རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་རང་བཙན་བོད་ཀྱི་བདག་པོ་བོད་མི་ཡིན་སོགས་དེ་ལ་སོགས་པ་སྦྱར་ཡིག་དེ་འདྲ་སྦྱར་ཡོད་རེད་བ། དེ་ལྟར་བོད་མི་མང་ནས་མི་འདོད་པའི་རྣམ་པ་ཇེ་མང་དུ་འགྲོ་སྐབས། འོ་དེ་ལྟ་བུ་བོད་མི་མང་གིས་རྒྱ་ནག་ལ་མི་དགོས་པའི་གི་དེ་ལྟར་བོད་མི་མང་ནས་མི་འདོད་པའི་རྣམ་པ་དེ་བོད་ལ་རྒྱ་ནག་ལ་དགའ་བོ་མེད་པའི་རྣམ་པ་དེ་ཇེ་མང་དུ་འགྲོ་སྐབས་གུང་ཁྲན་ནས་གུང་ཁྲན་ཏང་ནས་རྒྱ་ནག་དམར་ཤོག་ཟེར་བ་གུང་ཁྲན་ཏང་དམངས་གཙོ་བཅོས་བསྒྱུར་འཕྲལ་དུ་དགོས་པ་ཤེས་ནས་བྱེད་ཐབས་བྱེད་སྐབས་བོད་མི་ཁས་ལེན་རྩ་བ་ནས་མ་བྱས། ད་ད་འདུག་ད་སྤྱི་བཏང་ད་ངོ་བསྒྱུར་བཅོས་མ་བཏང་འགྲིག་མི་འདུག་བསམ་ནས་རྒྱ་ནག་གིས་ད་འཕྲལ་དུ་བསྒྱུར་བཅོས་བཏང་ཡ་ལ་ཐབས་ཤེས་ཁོང་ཚོ་མ་རྒྱ་ནག་བོད་མི་ཚང་མ་ལ་དམར་པོ་གི་ལྟ་བ་བླུགས་ནས་བོད་མི་བསྒྱུར་བཅོས་བཏང་ཡ་གི་ཐབས་ཤེས་བྱས་རེད། དེ་ཡིན་ན་རྩ་བ་ནས་བསྒྱུར་བཅོས་བཏང་ཐུབ་ཡོད་མ་རེད་ལབ་རེད། དེ་ལྟར་ལག་ལེན་འཁེལ་ཐབས་སུ་བོད་མི་འགོ་ཁྲིད་མང་དག་དམག་སྒར་དུ་བཙན་བཀག་བྱས། ད་དེ་ལྟ་བུ་བྱས་ཙང་ད་བོད་ག་དེ་དོ་ག་ས་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་གི་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་བོད་མི་མང་བོད་མི་ཚང་མ་ལ་ང་ཚོ་སློབ་སྦྱོང་སྤྲད་ཡ་གི་ཆེད་དུ་ག་རེ་བྱས་རེད། བོད་མི་གི་དེ་ནང་ནས་བོད་མི་འགོ་ཁྲིད་མང་པོ་ཅིག་རྒྱ་ནག་གི་དམག་སྒར་ལ་ཉར། དམག་སྒར་ལ་ཉར་ནས་ཁོང་ཚོ་ལ་དམངས་གཙོ་བཅོས་བསྒྱུར། དམངས་གཙོ་བཅོས་བསྒྱུར་ཟེར་ད་ཁོ་མ་བོད་ལ་བཅོས་བསྒྱུར་བཏང་ཡ་ཆེད་དུ་བོད་ལ་བསྒྱུར་བཅོས་མང་པོ་བཏང་དགོས་ཡོད་མ་རེད་བ། བོད་ལ་བསྒྱུར་བཅོས་བཏང་དེ་འདི་བསྒྱུར་བཅོས་བཏང་གི་ཡིན་ཟེར་དང་པོ་བསྒྱུར་བཅོས་བཏང་ལུགས་བཏང་སྟངས་དེ་རྒྱ་ག་ས་འདི་ འགོ་ཁྲིད་མང་པོ་ཅིག་བོད་མི་འགོ་ཁྲིད་མང་པོ་ཅིག་དམག་སྒར་ནང་ལ་ཉར་ནས་དམག་སྒར་ནང་ལ་བཙན་བཀའ་ཚ་ནས་ཉར་ནས་དེ་མི་བོད་དེ་ལྟ་བུ་བོད་མི་དེ་ཚོ་ལ་སྦྱོང་བརྡར་སྤྲད། དེ་སྦྱོང་བརྡར་སྤྲད་ནས་བོད་མི་ཚ་གིས་བོད་མི་གཞན་པ་ལ་ཁྱེད་རང་ཚོ་ད་དམངས་གཙོ་བཅོས་བསྒྱུར་ང་བོད་མི་ལ་བསམ་བློ་བཏང་སྟངས་ལ་ནོར་འདུག་བས་ན་བོད་མི་བསམ་བློ་དང་རྒྱ་ནག་གུང་ཁྲན་ཏང་གལ་ཆེན་པོ་ཡིན་པ་བཀའ་དྲིན་ཆེན་པོ་ཡིན་པ་བོད་དེ་སྔོན་མ་ནས་རྒྱ་གར་ཁོངས་གཏོགས་ཡིན་པ་འོ་དེ་ཚོ་སློབ་སྦྱོང་སྤྲད། སློབ་སྦྱོང་སྤྲད་ནས་དེའི་སློབ་སྦྱོང་དེ་བོད་མི་འགོ་ཁྲིད་ཚོ་གིས་མི་མང་བྱིངས་ལ་སྤྲད་ཡག་གི་ཆེད་དུ་རྗེས་སུ་ག་རེ་བྱས་པ་སོགས་ལ་ཡང་བསྡད་འདུག་བོད་མིས་ཁས་ལེན་རྩ་བ་ནས་མ་བྱས་པ་དེ་ལྟར་ལག་ལེན་འཁེལ་ཐབས་སུ། རྒྱ་ནག་གིས་བོད་མི་ཚོ་མོ་ལ་དམངས་གཙོ་བཅོས་བསྒྱུར་དམངས་གཙོ་མདོར་ད་ནང་གི་གོང་དུ་ཞུས་པ་ནང་བཞིན་བོད་དེ་རྒྱ་ནག་ཁོངས་གཏོགས་ཡིན་པ་ཡིན་དང་། དེ་ནས་ང་བོད་རྒྱ་ནག་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་མིན་དང་བོད་དེ་བྱེས་ལུས་ཡིན་པ་ཡིན་དང་འོ་དེ་འདྲའི་གི་སློབ་སྦྱོང་སྤྲད་ནས་ལག་ལེན་འཁེལ་ཐབས་ཆེད་དུ་བོད་མི་འགོ་ཁྲིད་མང་དག་ཅིག་བོད་མི་འགོ་ཁྲིད་མང་དག་ཅིག་དམག་སྒར་དུ་བཙན་ཉར་བཙན་བཀའ་བྱས་ནས་བཙན་པོ་ཉར་ཁོང་ཚོ་དམག་སྒར་ཉར་ག་རེ་བྱས་ཁོང་ཚོ་ལ་སྦྱོང་བརྡར་སྤྲད། དང་པོ་ཁྱེད་རང་ཚོ་དང་པོ་ང་ཚོ་སློབ་སྦྱོང་སྤྲད་གི་ཁྱེད་ཚོ་གིས་བོད་མི་ཚང་མ་གཞན་པར་སྤྲད་དགོས་རེད་ད་སོགས་བཙན་བཀའ་བྱས། དེ་བྱས་ས་བོད་མི་འགོ་ཁྲིད་ཚོ་ངག་ཐོག་ནས་ཁས་ལེན་བྱས་པར་བརྟེན་ད་ཁོ་ནས་ཁས་ལེན་བྱས་ཡོད་མ་རེད་བ། ཁས་ལེན་བྱས་མ་ཐུབ་ད་ཁོང་ཚོ་གིས་བཙན་དབང་བཏང་གི་ཡོད། ཁྱེད་རང་ཁས་ལེན་མ་བྱས་པ་ཡིན་ན་ད་ཁྱེད་རང་རྩ་བ་ཉིད་འགྲིག་གི་མ་རེད། དང་པོ་ཁྱེད་རང་ཚོ་སློབ་སྦྱོང་ང་ཚོ་སློབ་སྦྱོང་སྤྲད་ཡིན། ཁྱེད་ཚོ་སློབ་སྦྱོང་སྤྲད་ནས་ཁྱེད་ཚོ་གིས་མི་མང་གཞན་པར་སློབ་སྦྱོང་སྤྲད་ཡིན་སོགས་དེ་བཙན་གནོན་བྱས་པ་ལ་བརྟེན་ནས་ལབ་བྱས་པར་བརྟེན་རྒྱ་མིའི་དམག་མི་སྐོར་སྲུང་ཚོས་ད་ངག་ཐོག་ནས་ད་འགྲིག་གི་རེད། སེམས་གཏིང་ནས་ཁས་ལེན་བྱས་ཡོད་མ་རེད་ད། སེམས་གཏིང་ནས་ཁས་ལེན་བྱས་པ་ན་ངག་ཐོག་ནས་ཏིས་ཁས་ལེན་བྱས་པ་རེད་ལབ་རེད། ངག་ཐོག་ནས་ཁས་ལེན་བྱས་པའི་སྒང་ལ་རྒྱ་མིའི་དམག་མི་ཚང་དཔེ་མི་སྲིད་ད་ལྟ་འགྲིག་སོང་། འགོ་འཛིན་དམག་སྒར་རྒྱ་ནག་གི་དམག་སྒར་ལ་ཉར་བསྡད་མཁན་གྱི་བོད་པའི་འགོ་ཁྲིད་ཚོ་གིས་ངོས་ལེན་བྱས་པ་ཡིན་ན་ཁོང་ཚོ་ལ་སྦྱོང་བརྡར་སྤྲད། ཁོང་ཚོ་ལ་སློབ་སྦྱོང་སྤྲད་ནས་ཁོང་ཚོ་གིས་མི་མང་གཞན་པར་སློབ་སྦྱོང་སྤྲད་ཀྱི་བསམ་ནས་སེམས་ཏིས་དགའ་པོ་བྱུང་བ་རེད་ལབ་རེད། ཁས་ལེན་བྱས་པར་བརྟེན་ས་རྒྱ་མིའི་དམག་མི་སྐོར་སྲུང་ཚོས་ཕྲན་བུ་ལྷིང་འཇགས་བྱས་ཏེ་ས་ལྷིང་འཇགས་བྱས་ཏེ་ས་སྔ་མ་སོང་ན་ཅིག་ལྷིང་འཇགས་འདྲ་བོ་ཆགས་ནས་བོད་མི་ལ་དཔེ་མི་སྲིད་བཙན་གནོན་བཏང་ཡ་ལ་སོགས་པ་དང་ད་ཅིག་ཡོད་རེད་བ། ཅིག་དྲག་པོ་བྱས་ཏེ་ཏིས་ལྷིང་འཇགས་བྱས་ནས་1956གི་ལོར་མདོ་སྟོད་ནས་མདོ་ག་ས་སྟོད་ནས་བྱུང་ཁོང་ཚོ་ས་རྒྱ་མི་འགྲུལ་ལམ་དང་ས། འབབ་ཚིགས་ཁག་ལ་གཏོར་རྒོལ་མང་པོ་བྱས། ད་ཅིག་ཡིན་ན་ཡང་1900ད་འདི་བྱས་རེད་བ། གང་ཅི་སྐོར་སྲུང་ཚང་མ་ལྡོག་འགྲོ་བོད་མི་ཚོ་དེ་དམག་སྒར་བོད་མི་ཚོ་བསྡད་ཐུབ་ཡོད་མ་འདུག་མ་ཤུགས་པ་ཅན་གང་བྲོས་ཕྱིན་པ། བྲོས་ཕྱིན་ནས་1955ལོ་སྟོད་ནས་བཟུང་སྟེ་ས་1956ལོ་སྟོད་ནས་བཟུང་ལོ་སྟོད་ནས་ཁ་རེ་ང་ཚོ་བོད་ཕ་རྒྱ་ནག་གི་དམག་སྒར་ནང་ལ་བོད་པའི་འགོ་ཁྲིད་མང་པོ་ཉར་སོང་བ། འོ་དེ་ཚོ་ག་ད་བཟུང་ཁོང་ཚོ་ས་རྒྱ་མིའི་འགྲུལ་ལམ་དང་ས་འབབ་ཚིགས་ཁག་ལ་གཏོར་རྒོལ་ག་སོ་གཏོར་བཅོམ་བྱས། ད་དཔག་ཚོད་ཀྱི་ཡག་ཞེ་པོ་བྱས་ཡོད་རེད། ད་ང་ཚོ་དམག་ཤུགས་ཡོད་མ་རེད། དམག་མི་ཡོད་མ་རེད། གོ་ལག་མཚོན་ཡོད་མ་རེད། མང་པོ་མི་དམག་མི་འབོར་མང་པོ་ཡོད་མ་རེད། ལག་མཚོན་གོ་ལག་མཚོན་དེ་ལག་ཆ་ཡོད་མ་རེད། ཡིན་ན་1956ལོ་ལ་མདོ་ག་ས་འདི་མདོ་ག་ས་ལོ་སྟོད་ནས་1956གི་ལོ་སྟོད་ནས་བཟུང་ནས་རྒྱ་མི་ཚོས་ཀྱི་ལམ་མོ་ཊའི་ལམ་དམག་པའི་དམག་རྒྱག་ས་རྒྱ་མི་ཚོས་ཀྱི་ལམ་ཁ་དང་ད་དམག་མ་སོ་མ་ཚོས་ག་ས་འབབ་ཚིགས་ཟེར་དུས་ང་ལ་ད་ང་མ་ས་རེལ་སི་ཊེ་ཤན་འདྲ་བོ་དང་ད་བྷས་སི་ཊེ་ཤན་འདྲ་བོ་དང་གནམ་གྲུ་གི་དེ་ཕར་སོང་འོ་དེ་མང་པོ་ལམ་ཁ་མང་པོ་ཞིག་མདོར་བསྡུ་བ་ཡིན་ན་ལམ་ཁ་མང་པོ་ཅིག་ལ་བོད་མི་དམག་མི་ཚོས་ཀྱི་གཏོར་བཅོམ་ཚད་མེད་བཏང་ཡོད་རེད། ཁག་པོ་བཟོ་ཡོད་རེད་ལོ། བྱས་ཙང་ང་ཚོ་གོང་དུ་སྐྱབས་མགོན་རིན་པོ་ཆེ་མཛད་ནང་ལ་ང་ཚོ་བོད་པའི་དམག་མི་ཚོ་སྙིང་ཁྲུལ་ཐབས་སྡུག་མ་རེད་ཟེར་ཡོད་རེད། བློ་ཁོག་ཡོད་པ་བློ་ཁོག་ཡོད་རེད་བ། ཡིན་ན་ང་ཚོ་ག་རེ་བྱས་ཤོར་ཟེར་ལབ་པ་ཡིན་ན་ང་ཚོ་མི་ཉུང་དྲགས་ལག་ཆ་ཉུང་དྲགས་ནས་ཤོར་བ་མ་གཏོགས་བློ་ཁོག་ཆུང་དྲགས་ནས་དང་སྙིང་སྟོབས་མེད་པ་བྱས་ནས་ཤོར་ཡོད་མ་རེད་བ། ད་མཐའ་མ་མཐའ་མ་མདོར་བསྡུས་པ་56ལོ་ལ་ང་ཚོ་བོད་མི་མང་པོ་ཅིག་གིས་རྒྱ་ནག་ལ་ཁ་གཏད་བྱ་ཡག་གི་ཐབས་ཤེས་བྱས་ཡོད་རེད། ཡིན་ནའི་མཐའ་མ་མཐའ་མ་མི་མང་དམག་མང་ཉུང་དང་གོ་ལག་སོགས་མང་ཉུང་རྐྱེན་པས་ཀྱིས་ང་ཚོ་ཡ་ལན་ཐུབ་ཡོད་མ་རེད་བ། འོ་དེ་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་བོད་རང་བཙན་ཤོར་བ་རེད། ད་འདི་བར་དུ་དེ་རིང་གི་བཙན་གནོན་དང་བློ་ཕམ་ཟེར་ཡག་གི་མདོར་བསྡུས་ཀྱིས་ཕྱིན་པ་རེད། ད་གོང་དུ་ཞུས་པ་ནི་གལ་ཏེ་ཁྱེད་རང་ཚོ་ཡང་མང་པོ་ཤེས་འདོད་ཡོད་ན་གྲ་རྒྱས་པོ་ཤེས་འདོད་ཡོད་ན་ཀློག་དེབ་ཀློག་རོགས་གནང་། ཀློག་དེབ་ཀློག་རོགས། ཀློག་དེབ་དེ་ནི་མ་ཤེས་གང་ཡོད་པ་ནི་ཚུར་ལ་ང་ལ་སྐད་ཆ་དྲི་རོགས་གནང་། ངེད་ཀྱི་ས་ཞིང་དང་དུས་ཚོད་ག་ཚོད་གཏོང་དགོས་བྱུང་ན་ངས་བཏོན་ནས་ཁྱེད་རང་ཚོ་གང་ཟག་རེ་རེ་གཉིས་རེ་ཡིན་པ་ཡིན་ན་ངས་བཤད་ཀྱི་རྒྱ་ཆེ་བསྟན་དང་ངོས་ལེན་བྱེད་ཡིན། དེ་ཚང་མ་ལ་ཐུགས་རྗེ་ཆེ།